རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་ནི་ད་ལྟ་དེ་ངའི་བརྙན་ཐུང་ཟེར་བར་ད་ཅིག་ཡུ་ཊུབ་ཀྱི་དྲ་ཚིགས་སྔ་དྲོ་ཞིག་བཏང་བཞག་ཡོད་དེ། ཨ་ནི་བོད་པའི་བུ་ལགས་ཀྱིས་ཁོ་རང་རང་གིས་བཟོས་བཞག་པའི་ཡུ་ཊུབ་ཀྱི་ཅེ་ནལ་འོ་དེ་རེད་འདུག་དེ་ནས་དེའི་ནང་ལ་ཡ་ད་ཅིག་ཁ་སང་སྔོན་མ་ཁོ་རང་གིས་ད་ད་ལྟའི་ཆབ་སྲིད་ཀྱི་འཛིན་སྐྱོང་ལས་ཀ་བྱེད་སྟངས་དང་ཨ་ནི་ད་ལྟའི་གི་བཀའ་ཤག་ལ་ཡ་ཁོ་རང་གིས་ད་ཅིག་དགག་པ་ཟེར་ན་མི་འདུག་བསམ་ཚུལ་ཟེར་ན་མི་འདུག་ད་མང་པོ་ཅིག་བསྐྱོན་བཞག་ཡོད་རེད་པ། ཕལ་ཆེར་ལེའུ་13 12 13 ཅིག་ཡོད་རེད་ད། འོ་དེ་འདྲ་ཡོད་དུས་ད་བརྙན་ཐུང་འདིའི་ནང་ལ་ཡ། དེ་ནས་ག་རེ་ཟེར་དགོས་རེད། འོ། རྣམ་པས་ད་ཚང་མ་གི་མཁྱེན་གསལ་རེད། དེ་འདྲ་ཡིན་དུས་ད་ལྟའི་འཛིན་སྐྱོང་ལ་ཡ་ད་ཅིག་ཕྱག་ལས་གནང་སྟངས་ག་འདྲ་ཡིན། འགྲིག་གི་ཡོད་མེད་ག་རེ་ཡིན་ག་རེ་མེད་གསལ་པོ་ཞེ་པོ་ཅིག་ཨ་ནི་ཅིག་བརྙན་ཐུང་དང་པར་དང་གང་ག་མ་རིམ་པ་བཞིན་དུ་བཏོན་བྱས་དེ་ནས་ཁོ་རང་འགྲེལ་བཤད་བསྐྱོན་བཞག་འདུག་བ། མང་པོ་ཅིག་གཟིགས་ཡོད་རེད། ད་དེ་གའི་བརྙན་ཐུང་དེ་གའི་དེ་དེ་རིང་ནས་བཟུང་སྟེ་ལྟ་ཡ་མེད་པ་ཆགས་ཚར་ཤག་རྦད་སྒོ་བརྒྱབ་ཚར་ཤག་ད་འདི་ག་འདྲ་རེད། རྣམ་པ་ཚོ་ཅིག་དགོངས་པ་བཞེས་དང་། བོད་པའི་བུ་ལགས་ཀྱིས་དངོས་གནས་དྲང་གནས་ཁོ་རང་གིས་ཅིག་ལྷག་བསམ་ཟོལ་མེད་ཀྱི་ཐོག་ནས། རེད་བ། ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་མེད་པ་བྱས་བྱས། བསམ་པ་རྣམ་དག་གིས། གང་ཡིན་པ་དེ་གཅིག་དང་གཉིས་ཀྱི་འགྲེལ་བཤད་བརྒྱབ་བྱས་བརྙན་ཐུང་བཟོས་བཞག་པ་དེ། ད་འདི་ནང་དེ་རིང་རྦད་བཀག་བྱས་སྒོ་བརྒྱབ་ཚར་ཤག་འདི་སྒང་ལ་བལྟ་བ་ཡིན་ན་ལྟ་ཡ་མེད་མཁན་བཟོས་ཚར་ཤག་ད་དེ་འདྲ་ཅིག་ཆགས་བསྡད་ཤག་འོ་དེ་འདྲ་ཡོད་དུས་ད་འདི་སོ་སོའི་ངོས་ནས་ཅིག་ཞུས་པ་ཡིན་ན་ཧ་ཅང་གི་ད་ཅིག་བློ་ཕམ་པོ་དང་ཕྱོགས་གཅིག་ནས་བཤད་ན་ནི་ད་ཅིག་སྒོ་རྒྱག་མཁན་དེ་སུ་ཡིན་སུ་མིན་ད་རྣམ་པ་ཚོ་མཁྱེན་གསལ་རེད་བ། དེ་འདྲ་ཡོད་དུས་ངོ་ཚ་དགོས་པའི་གནས་ཅིག་རེད་བསམ་པ་ཅིག་དེ་འདྲ་དྲན་གྱི་འདུག་དེ་འདྲ་ཡོད་དུས་ད་ང་ཚོ་ཅིག་གོམ་པ་མདུན་སྐྱོད་དང་ཨ་ནི་སྤྱི་སྙོམས་དྲང་བདེན་དང་། ཨ་ནི། འོ་དེ་འདྲའི་གསུངས་བསྡད་ཡ་དེ་ད་ཏག་ཏག་ཅིག་འདུག་དང་མི་འདུག་རྣམ་པ་ཚོ་ཅིག་གཟིགས་དང་། འོ་དེ་འདྲ་ཡིན་དུས། བརྙན་ཐུང་དེའི་རིགས་དེ་ད་དེ་རིང་ནས་བཟུང་བཏང་ཡ་མེད་པ་བྱས་བྱས། ཁོ་རང་གིས་ད་དཀའ་ལས་བརྒྱབ་ནས་བཟོས་བཞག་པ་དེ་གི་དེ་ཚང་མ་ལ་སྒོ་བརྒྱབ་བྱས། འོ་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཤག་འོ་དེ་ལ་ཡ། འོ་ནས་མཐའ་གཅིག་ཏུ་དགག་པ་དང་བློ་ཕམ་ཡོད་ཅེས་ཞུ་ཡ་གཅིག་ཡིན། དེ་ནས་གནས་ཚུལ་གཉིས་པ་དེ་ལ། ད་གཏམ་བཟང་ཟེར་དགོས་རེད་ཡ་ག་རེ་ཟེར་དགོས་རེད། ཞུ་ཡ་གཅིག་ལ། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཟིམ་ཆུང་ད་མཇལ་ཁ་བཏང་ཡ་དེ། འོ། ཁ་སང་དང་དེ་རིང་གཉིས་ནང་ལ་ཡ། ད་མཚམས་འཇོག་བྱས་ཚར་ཤག་དེ་མཚམས་འཇོག་བྱེད་ཡ་དེ་རྒྱ་གར་གཞུང་གིས་བཀའ་བཏང་གནང་བྱས། ཨ་ནི་ད་གཟིམ་ཆུང་མཇལ་ཁ་དེ། འོ་གནས་སྐབས་རིང་ལ་ཡང་མཚམས་འཇོག་བྱས་ནས་སུ་གཅིག་ཕེབས་མ་ཆོག་པ། འོ་དེ་འདྲ་བཟོས་གནང་ཤག་ཅེས་བྱས། དེ་གཅིག་ངས་གསལ་བཤད་ཞུ་བ་ཡིན། ཨ་ནི་ག་རེ་རེད་ཞུ་བ་ཡིན་ན་ད་ལྟ་དེ་ལྷོ་ཕྱོགས་ནས། འོ། དགོན་པ་གཅིག་གི་མཁན་རིན་པོ་ཆེ་གཅིག་རྡ་རམ་ས་ལ་ཡ་བཅར་ཡ་རེད་འདུག་བ། འོ་དེ་འདྲ་ཡིན་དུས་དེ་ནི། འོ། མི་གི་རྒྱ་གར་ཀར་ན་ཊ་ཀ་ཧུབ་ལི་ཟེར་མཁན་དེ་གི་གནམ་ཐང་ནས་ཡར་ཕེབས་དགོས་བྱུང་དེ་འདྲ་བྱུང་ཤག་ཕྱིར་ལོག་བྱུང་དགོས་ཡ་དེ་འདྲ་བྱས་ཤག་དེ་ཡིན་ན་མ་བཀའ་ཕེབས་བྱས། ཨ་ནི་གཟིམ་ཆུང་མཇལ་ཁ་ད་གནས་སྐབས་ཡོང་ཡ་མི་འདུག་ཟེར་བྱས། འོ་དེ་འདྲས་ཅིག་ཉི་མ་ལན་འབྱོར་ཤག་དེ་འདྲས་ཡིན་དུས་ད་རྒྱ་གར་གཞུང་གི་ངོས་ནས་དེ་འདྲས་ཅིག་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ཨ་ནི་མཇལ་ཁ་བཅར་ཡ་དེ་གི་དེ་མཚམས་འཇོག་གནང་འདུག་ད་རྒྱ་གར་གཞུང་གིས་ང་རང་ཚོའི་ད་ཅིག་དངོས་གནས་དྲང་གནས་ནང་གི་ནོར་བུ་ཟེར་ན་མི་འདུག་ཕྱི་ཡི་ལྕགས་རི་ཟེར་ན་མི་འདུག་དེ་ལས་དེ་ག་ཅིག་གི་དགོངས་བཞེས་གནང་བྱས་ད་ཐུགས་ཁུར་བཞེས་དགོས་རེད་པ། ཡིན་ནའི་ང་རང་ཚོའི་མི་གིས་ང་རང་ཚོའི་བླ་མ་ལ། ད། འོ་བསམ་བློ་བཏང་སྟངས་དེ་ག་འདྲས་ཅིག་ཡོད་མེད། བརྩི་བཀུར་ག་འདྲས་ཅིག་ཡོད་མེད། ད་དེ་ཚང་མས་མཁྱེན་གསལ་རེད་བ། འོ་དེ་འདྲས་དེ་ངས་ད་དེ་འདྲ། གསལ་བཤད་ཟེར་ན་མི་འདུག་གསལ་བསྒྲགས་ཟེར་ན་མི་འདུག་འོ་དེ་འདྲས་ཅིག་ཞུ་ཡས་ཡིན། ལགས་སོ་ཐུགས་རྗེ་ཆེ། ཨོ་ལགས་སོ། ད་བོད་རྒྱལ་ལོ་དྲ་ཚོགས་ཆེན་པོ་འདི་ནང་ལ་ཡ་ཅིག་ཅར་ཆོག་ཆེ་ཟེར་ཞུ་ཡ་ཡིན། འདི་ནས་ད་ལྟ་དྲ་གྲོགས་ང་རང་ཚོ་གི་ད་དྲ་གྲོགས་བཟང་པོ་ཕོ་བྲང་དཀར་པོ་ལགས་ཀྱིས་ཨ་ནི་གཏམ་བཟང་ཅིག་འདི་ནང་ལ་ཡ་གསུངས་གནང་སོང་། ད་དེ་གནས་ཚུལ་དངོས་གནས་ཡིན་ན་ནི་དངོས་གནས་ཁོ་ར་རྒྱ་གར་སྐད་ལ་མ་གསུངས་ནས། अच्छी खबर सुनने के लिए कान तरस गया ལབ་བྱས། ཨ་ནི་གནས་ཚུལ་བཟང་པོ་གོ་ཡ་ཆེད་དུ་ལ་ཡ་ཨམ་ཅོག་དཔེ་ཁོ་ར་ཟབ་རེ་ལངས་བསྡད་ཡོད་ལབ་བྱས། འདི་ནང་བཞིན་བྱས་ནས་ད་འདས་པའི་ཟླ་བ་ལྔ་དྲུག་ནང་ལོགས་ལ་ཡ་ཅིག་གནས་ཚུལ། སྟབས་བཟང་ང་ཅིག་དྲང་པོ་བཤད་འོ་ད་ཅིག་སྐད་བྱུང་གི་མི་འདུག་ཡིན་ནའི་ལས་ད་ཅིག་སྒེར་སོ་སོ་ཁ་ཤས་ཅིག་གིས་ད་བོད་དོན་རྒྱབ་སྐྱོར་ཚོགས་པ་ལ་ཡ་ད་ཅིག་རྒྱབ་སྐྱོར་རག་ཡ་དེ་ཚོ་ད་གནས་ཚུལ་བཟང་པོ་རེད། དེ་ལས་ཡིན་ནའི་ང་རང་ཚོ་གི་ད་འཛིན་སྐྱོང་གི་གནང་སྟངས་དང་འཛིན་སྐྱོང་གི་བཀའ་མོལ་གནང་སྟངས་འཛིན་སྐྱོང་གི་སྤྱི་བཏང་སྤྱི་ཡོངས་ཀྱི་སྐོར་ལ་ཡ་བསམ་བློ་བཏང་སྟངས་ཅིག་དགོངས་པ་བཞེས་སྟངས་དེ་མཐོང་འོང་དུས་ཅིག་གི་གཏམ་བཟང་པོ་དེ་འདྲ་གི་གོ་ཡ་བྱུང་མ་སོང་། ཡིན་ནའི་ལས་ད་ཅིག་གི་དེ་རིང་དྲ་གྲོགས་ཕོ་བྲང་དཀར་པོ་ལགས་ཀྱིས་ཨ་ནི་དེ་ལ་ཡ། བོད་རྒྱལ་ལོ་དྲ་ཚོགས་ཆེན་པོ་འདིའི་ནང་ལོགས་ལ་ཨ་ནི་ཅིག་གི་ཟླ་བ་5འི་རྗེས་ལ་ཡ་གཏམ་བཟང་ཡག་པོ་ཅིག་ད་ཁྱེར་སླེབས་འདུག་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། འདི་ང་རང་ཚོ་ད་ཅིག་གི་བོད་ཕྱི་ནང་གཉིས་ལ་ཡོད་པའི་བོད་མི་ཡོངས་རྫོགས་ད་ག་ནང་བཞིན་ནང་པ་སངས་རྒྱས་པའི་བདག་ཅག་སྟོན་པ་སངས་རྒྱས་པའི་གི་ཨ་ནི་སངས་རྒྱས་ཀྱི་ཨ་ནི་རྗེས་འབྲང་པ་ཡོངས་རྫོགས་ཨ་ནི་དགའ་དགོས་ཡ་ཅིག་གི་གཏམ་བཟང་ཅིག་ཁྱེར་སླེབས་འདུག་ཟེར་ཞུ་ཡ་ཡིན་རོ། འདི་ད་ཅིག་གི་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ཡི་གེ་བྱས་གཟིམ་ཆུང་མཇལ་ཁ་བཏང་ཡ་འདི་མཚམས་འཇོག་བྱས་བྱས་པ་འདི་ལ་ཡ་ཨ་ནི་ཅིག་གི་དགའ་བསུ་ཆེན་པོ་ཞུས་ཡོད་ཞུ་ཡ་ཡིན། ད་ག་ནང་བཞིན་ཡི་གེ་ལ་ཡ་དགའ་ལྡན་ཕོ་བྲང་ནང་ལོགས་ལ་ཨ་ནི་ཕྱག་ལས་གནང་བསྡད་མཁན་གྱི་ཐག་གཅོད་ཡིན་ནའི་འདྲ། འཛིན་སྐྱོང་བཀའ་ཤག་ནང་ལོགས་ལ་ཡ་ཕྱག་ལས་གནང་བསྡད་མཁན་ཡིན་ནའི་འདྲ། དེ་ཚོ་ཚང་མ་གིས་དངོས་གནས་ཁོ་ར་ཕྱག་ལས་དེ་རིང་འདི་ཕྱག་ལས་དངོས་གནས་ཡག་པོ་གནང་སོང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། མི་མང་གིས་ད་ཅིག་གི་རེ་སྐུལ་ཞུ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 ་བྱས་ནས། ད་ཅིག་གི་མཚམས་འཇོག་བྱས་པ་དེ་ལ་ཡ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། སྤྱིར་བཏང་ཅིག་གི་ང་ཚོ་ཚང་མ་དུས་དང་རྣམ་པ་ཀུན་ཏུ་ལབ་བསྡད་ཡོད་རེད། ད་ཅིག་གི་ང་རང་ཚོ་རྒྱལ་བ་རིན་པོ་ཆེ་ཡིན་ནའི་ལས་ཨ་ནི། ཚེ་སྲོག་ལ་ཡིན་ནའི་འཛེམ་གི་མི་འདུག་ཟེར་ནས་ལབ་བསྡད་ཡོད་རེད། ད་ཅིག་གི་ད་ལྟ་བར་དུ་ལ་ཡ་མཇལ་ཁ་སུ་བཏང་སོང་། སྐུ་ངོ་སྤེན་པ་ཚེ་རིང་མཇལ་ཁ་ཅིག་ཞུས་རེད། དེ་ནས་དྭགས་པོ་བསོད་ནམས་ནོར་བུ་མཇལ་ཁ་ཞིག་ཞུས་རེད། ཨ་ནི་རྒྱ་གར་གྱི་མི་སྣ་གསུམ་ཞིག་མཇལ་ཁ་ཞུས་ཡོད་རེད་རེད་བ། ད་འདི་ལ་འོང་དུས་མི་གཉིས་གཙང་མ་བཟོ་ཡའི་ཆེད་དུ་ལ་ཡ་རྒྱ་གར་གྱི་མི་སྣ་ཁ་ཤས་ཅིག་ཡ་གྲལ་བསྒྲིགས་པ་འདྲ་བོ་ཅིག་ང་རང་གིས་དེ་འདྲ་ཅིག་མཐོང་སོང་རེད་བ། གཙང་མ་བཟོ་ཡའི་ཆེད་དུ། མི་གཙང་མ་བཟོ་མི་ནག་པོ་དེ་གཙང་མ་བཟོ་ཡའི་ཆེད་དུ་རེད་ཟེར་ནས་ངས་སྔོན་མ་ནས་ཞུས་དེ་ཡིན། ཡིན་ནའི་ལས་ད་ཅིག་འདི་འདྲའི་ཞུ་ཞུ་གཉིས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེའི་ཚེ་སྲོག་དེ་ལ་ཡ་ཨ་ནི་ཅིག་གི་རྩེད་མོ་མ་རྩེ་རོགས་བྱེད་ཟེར་ནས་མི་མང་ཉམ་ཆུང་ཉམས་པ་སླར་གསོ་གི་ཨ་ནི་ལས་འགུལ་སྤེལ་མཁན་གཙོས་པའི་གི་ཨ་ནི་ས་གནས་ས་ཐོག་ལ་ཡ་ད་ཅིག་དང་དུ་དོན་ནས་ཕྱག་ལས་གནང་ད་ཉིན་ད་གི་ནང་བཞིན་དྲ་རྒྱ་ལ་ཡ་ཨ་ནི་གདོང་དང་གདོང་བསྟུན་ནས་བཀའ་མོལ་གནང་དེ་ཉིན་ཚང་མ་ལ་ཡ་གི་ཨ་ནི་སྐུ་ལས་བསྐྱོན་བཞག་རྒྱུ་དེ་ལ་ཡ་འབྲས་བུ་རེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། འདི་ནས་ཅིག་ད་ད་ལྟའི་ངའི་ཡང་འདི་ནང་ལོགས་ལ་ཡ་ཡུ་ཊུབ་གི་ད་ད་ལྟ་དྲ་ཚིགས་ད་ལྟ་བར་དུ་བཟོས་བཞག་རྒྱུ་དེ་ཅིག་འཕྲོ་བརླག་བཏང་བཞག་ད་ལྟ་འཕྲོ་བརླག་འགྲོ་རྒྱུ་དེ་ཨ་ནི་དྲ་གྲོགས་ཕོ་བྲང་དཀར་པོ་གི་དེ་ཅིག་གསུངས་སོང་། ད་སྤྱིར་བཏང་ང་རང་ཅིག་དངོས་གནས་ཁོ་ར་ཧང་སང་ཧོན་ཐོག་དགོས་ཡ་དེ་འདྲ་ཅིག་ཆགས་ད་ཆགས་སོང་། དྲང་པོ་བཤད་ཡིན་རེད་བ། ངས་ད་ལྟ་ཡུ་ཊུབ་དྲ་ཚིགས་བཟོས་བཞག་ཡ་འདི་ནང་ལོགས་ལ་ཡ་ཞུ་མི་སྐྱོན་བརྗོད་སྤུ་ཙམ་མེད། ཀུན་སྤྱོད་མེད། འདི་ཀུན་སྤྱོད་དཔང་བཙུགས་ནས་ངས་ལབ་ཐུབ་ཀྱི་ཡོད། ང་རང་ཧ་གོ་གི་ཡོད་རེད་བ། དེ་ཡ་ངས་དཔང་རྟགས་ཁུངས་དག་ཡོད་ནས་ཡུ་ཊུབ་བཟོས་ཡིན། ཨ་ནི་ངའི་ཡུ་ཊུབ་འདི་ད་ཅིག་མེད་པ་བཟོ་དགོས་ཡ་རྒྱུ་མཚན་དེ་ང་ཧ་གོ་མ་སོང་། ཨ་ནི་ཅིག་ད་ལྟ་བར་དུ་ལ་ཡ་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡ། སྤྱི་ཚོགས་དཀྲུགས་ནས་བཟོ་བསྡད་མཁན་ད་ཡུ་ཊུབ་བཟོ་བསྡད་མཁན་མང་པོ་ཞེ་པོ་ཅིག་འདུག་བ། མ་ཉེས་ཁ་གཡོག་རྐྱང་རྐྱང་བྱེད་བསྡད་མཁན་དེ་རེད་འདུག་བ། འདི་ཚོ་ཅིག་གི་བན་མ་ཆགས་ཡའི་རྒྱུ་མཚན་དེ་ང་ཧང་སངས་སོང་། ཧོན་འཐོར་སོང་རེད་བ། ང་ཚོ་གི་བཙན་བྱོལ་དེ་དངོས་གནས་ཁོ་ར་བཙན་བྱོལ་ནང་གི་མི་མང་དེ་ཚོ་ཅིག་གི་རྦད་དེ་ཁོ་ར་ཕྱོགས་སུ་ལྷུང་བསྡད་འདུག་བསམ་ནས་ད་དངོས་གནས་ཚོར་བ་སླེབས་ཡོང་གི་འདུག་ད། དངོས་གནས་ཁོ་རང་ང་རང་ཚོ་བོད་ཕྱི་ནང་གཉིས་ཀྱི་ད་ཅིག་གི་བདེ་སྡུག་དང་བོད་ནང་ལོགས་ཀྱི་དམིགས་བསལ་གྱི་བོད་ནང་ལོགས་ཀྱི་བདེ་སྡུག་དེ་གསལ་ཁ་སླེབས་མི་འདུག་བསམ་པ་ཅིག་གི་རྣམ་པ་དང་བཙན་བྱོལ་ནང་ལོགས་ཀྱི་ཨ་ནི་ཡི་གེ་འཛིན་སྐྱོང་ནང་ལ་གནང་བསྡད་མཁན། ཨ་ནི་ཕྱོགས་གསུམ་ལ་ལས་ཀ་བྱེད་བསྡད་མཁན་འདི་ཚོ་གིས་ཨ་ནི་བོད་ནང་ལོགས་ཀྱི་ཨ་ནི་གཞིས་བྱེས་བོད་མི་གི་བདེ་སྡུག་དང་འདི་ཚོ་གི་དམིགས་ཡུལ་སྒང་ལ་ཡ་དཀོན་མཆོག་བསམ་བློ་བཏང་གི་མི་འདུག་བསམ་བསམ་ཅིག་གི་ད་དངོས་གནས་སླེབས་ཡོང་གི་འདུག་རོ། ཚོར་བ་ཆེན་པོ་ཐོག་ནས་ལབ་ཡ་ཡིན་རོ། ཡིན་ནའི་ལས་ད་ཅིག་དེ་རིང་དངོས་གནས་གཏམ་བཟང་ཅིག་བཤད་དུས་དུས་ཡིད་གང་ལ་ཡ་གཏམ་བཟང་ཐེངས་མ་དང་པོ་ཅིག་གོ་འོང་དུས་སེམས་པ་དགའ་པོ་ཞེ་པོ་བྱུང་སོང་རོ། ངའི་ཡུ་ཊུབ་འདི་ད་ལྟ་བར་དུ་བཟོས་བཞག་རྒྱུ་འདི་ནང་ལོགས་ལ་ཡ་མེད་པ་བཟོས་ནས་ལས་གལ་གལ་ཅིག་ཡོད་མ་རེད། གང་ཡིན་ཟེར་ན་འདི་ཚོ་ལ་ཡ་ཨ་ནི་ང་ལ་ཡ་ཞུ་མི་སྐྱོན་བརྗོད་བྱེད་ཡ་མེད་འོང་དུས། ཨ་ནི་ང་ལ་ཡ་ཅིག་སྐྱོན་བརྗོད་བྱེད་འོང་ཡ་མེད་འོང་དུས། ཁོ་རང་ཚོ་གི་ད་ཅིག་ཀམ་པི་ལེན་སྤྲད་ནས་དྲ་རྒྱ་དེ་མེད་པ་བཟོ་ཐུབ་རེད་མ་གཏོགས་ཅིག་གི་འདི་གི་མ་ཉེས་ཁ་གཡོག་བྱས་བཞག་འདུག་མ་ཉེས་ཁ་གཡོག་འདི་དང་འདི་བྱས་བཞག་འདུག་ཟེར་ནས་དཔང་རྟགས་ཁུངས་དག་རྐང་གཅིག་སྟོན་ཡ་མེད་པ་དེ་ལ་ཡ་ངོས་འཛིན་ བྱེད་ཀྱི་ཡོད་ཟེར་ཞུ་ཡ་ཡིན། དེ་ཡང་ང་རང་ཅིག་ཨ་ནི་རྒྱལ་ཁ་ཐོབ་པ་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་ཟེར་ཞུ་ཡ་ཡིན་རེད་བ། ད་ལྟའི་ཡུ་ཊུབ་ཀྱི་ད་ལྟ་ཅིག་དྲ་ཚིགས་གཅིག་དྲ་རྒྱ་གཅིག་བཀག་པ་ལ་ང་དངོས་གནས་ཁོ་རང་ཧང་སང་གི་མི་འདུག་ང་ཡུ་ཊུབ་དྲ་རྒྱ་ཡང་བསྐྱར་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་ལས་ལྷན་རྒྱས་རྣམ་པ་ཚོ་གི་ད་གོ་ཚོད་ལ་ཡ་ཅིག་གི་ཡུ་ཊུབ་དེ་སྔོན་མ་ད་ཅིག་སོ་སོ་ཡུ་ཊུབ་བེད་སྤྱོད་བྱས་བསྡད་མཁན་དེ་ཚོ་གི་ཡང་ཟུར་དུ་བ་ལ་ཡི་གེ་ར་ཅིག་བྲིས་ནས་ཅིག་བྱས་ཡོད་རེད་ཟེར་གྱི་འདུག་རེད་བ། དེ་འདྲ་ཡོད་ན་ནི་གས་ཧ་མ་གོ་རེད་བ། མེད་པ་ཡིན་དེ་ལས་གནད་འགག་གང་ཡང་མི་འདུག་ངའི་ཁ་དེ་ནི་བཀག་ཐུབ་ཀྱི་མ་རེད། སུ་གཅིག་གིས། བོད་བསྟན་པ་ཆབ་སྲིད་ཆེད་དུ་དང་བོད་ཀྱི་རྩ་དོན་ཆེད་དུ་དང་དངོས་གནས་དམངས་གཙོ་ཡང་དག་པ་ཅིག་དང་ང་རང་ཚོ་གི་བོད་ལ་མར་ལོག་དུས་ཨ་ནི་ང་རང་ཚོ་དམངས་གཙོ་ཡང་དག་པ་ཅིག་རྩིས་སྤྲད་ཡོད་པ་ཅིག་བཟོ་ཡ་ཆེད་དུ་ལ་ག་དུས་ཡིན་ནའི་ལས་དྲ་རྒྱ་སྒང་ལ་ཡ་བཤད་ཀྱི་ཡིན་ཞུ་ཡ་ཡིན་རོ། ཨ་ནི་གདོང་དང་གདོང་བསྟུན་ནས་འདོན་དགོས་ཡ་གི་དུས་ཚོད་ཅིག་ཤར་འོང་དུས། ཨ་ནི་འདོན་གྱི་ཡིན། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ལགས་སོ།